Free Tibet! Stop the genocide! Long live! Long live! Free Tibet! China out of Tibet! Shame, shame! Shame, shame! Stop the killing! China lying! China lying! Shame on CCP! Step down! Step down! Step down! Free Tibet! China out of Tibet! Long live! ཡ། ཤ་རི་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་ཡོངས་ལ་ཨ་ནི་ཞབས་བྲོ་བདེ་ལེགས། ལྷག་དཀར་བཟང་། དེ་རིང་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་སྐུའི་བླ་གཟའ་གི་ཉིན་མོ་དེ་ལ་ཨ་ནི་ང་ཚོ་གི་ད་ལྟ་དེ་ཁྲོ་རོང་ཁྲོ་གི་ཁ་ན་ཌ་ཁྲོ་རོང་ཁྲོ་གི་གྲོང་ཁྱེར་གི་ཨ་ནི་ད་ལྟ་ང་ཚོ་གི་དགྲ་བོ་ད་གཅིག་མ་གཏོགས་ཡོད་མ་རེད། དེ་དགྲ་བོ་རྒྱ་ནག་གཞུང་ཚབ་ཁང་གི་མདུན་ལ་ཨ་ནི་དེ་ལ་ང་ཚོ་གི་ཞི་བའི་ལས་འགུལ་ད་ལྟ་ཆུ་ཚོད་8པ་ནས་འགོ་བཙུགས་ཚར་ཡིན། ད་ལྟ་ང་ཚོ་འདི་ལ་ཆུ་ཚོད་8དང་སྐར་མ་38གི་ད་ལྟ་དེ་རིང་2023གི་སྤྱི་ཟླ་དང་པོ་གི་ཚེས་པ་18རེད། དེ་རྗེས་དེ་ཙམ་པ་ལ་ཚང་མ་གི་མཐོང་ས་དེ་རེད། ད་འདི་ལ་ང་ཚོ་གི་ད་འདི་ལ་ཨ་ནི་འདི་ལ་ད་ང་ཚོ་གི་བོད་ཁ་བ་ཅན་གི་ཡིན་ན་མིན་ན་གི་རྒྱལ་སྤྱིའི་ད་ང་ཚོ་གི་ཆབ་སྲིད་བཙོན་པ་པོ་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་ཨ་ནི་འདི་ལ་ཡོད་རྒྱུ་འདི་ང་ཚོ་གི་བོད་ཕྱི་ནང་གཉིས་ཀ་གི་ད་མཚན་སྙན་གྲགས་ཅན་གི་ད་ལྟ་གི་ཨ་ནི་རྩོམ་པ་པོ་དང་ཨ་ནི་ད་སྙན་ངག་པ་ང་ཚོ་གི་སྒོ་ཤེས་རབ་རྒྱ་མཚོ་ཨ་ནི་རྒྱ་ནག་གི་བཙོན་ཁང་ན་ན་ནིང་ལོ་10ཐམ་པ་ཅིག་ཡོད་རེད། ཨ་ནི་ད་ག་ནང་བཞིན་གི་དེ་ལ་ང་ཚོ་གི་ད་དགེ་བཤེས་ད་ལྟ་གི་བསོད་ནམས་རྒྱ་མཚོ་ཨ་ནི་ད་ལྟ་གི་རྒྱ་ནག་དམར་ཤོག་གཞུང་གིས་ཟིན་ནས་ན་ནིང་ལོ་ཟིན་རྒྱུ་རེད། ཨ་མདོ་རྔ་བ་ཀིརྟི་དགོན་པ་ནས་རེད། ད་སྒོ་ཤེས་རབ་རྒྱ་མཚོ་རྔ་བ་ཀིརྟི་དགོན་པ་རེད། ད་ག་ནང་བཞིན་གི་ཨ་ནི་དེ་ལ་ཡོད་རྒྱུ་དེ་ཚོ་དེ་ཆབ་སྲིད་བཙོན་པ་པོ་རེད། དེ་ལ་ཡོད་རྒྱུ་དེ་ང་ཚོ་ཆབ་སྲིད་བཙོན་པ་པོ་ད་ལྟ་འདི་རེད། ད་ལྟ་གི་རྡོ་རྗེ་བཀྲ་ཤིས་རེད། ཨ་ནི་ད་ལྟ་གི་ཁོ་གི་ད་ང་ཚོའི་ད་རྒྱ་ནག་གི་2008གི་ལོ་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་བཙོན་ལ་བཅུག་ཡོད་རེད། Life imprisonment ཡོད་ར། མི་ཚེ་གང་ཙམ་བཙོན་ལ་བཅུག་ཡོད་རེད། ད་ལྟ་གི་རྒྱ་ནག་གི་ནག་ཉེས་ཅིག་བཙུགས་ནས་ཡོད་ཀ། ཨོ་དེ་འདྲ་བྱས་ན་ད་ལྟ་གི་རྡོ་རྗེ་བཀྲ་ཤིས་ལགས་ཨ་ནི་བོད་གི་བི་ལི་ནར་དེ་འདྲ་རེད། བི་སི་ནེ་སི་སྐད་གྲགས་ཆེན་པོ་རེད། རྒྱ་ནག་2008ནས་འཇུས་ཡོད་རེད། ད་ལྟ་ཡིན་ན་དཀའ་ངལ་འཕྲད་བསྡད་ཡོད་རེད། བཙོན་ཁང་ལ་བཅུག་བཞག་ཡོད་རེད། ད་ལྟ་ཁོང་ཚོ་ནང་མི་དེ་ཚོ་གི་དཔེ་ལྷ་ས་ལ་ད་ལྟ་ཡིན་ན་ཅིག་གི་ཁབ་ལས་རྒྱབ་དང་རྒྱབ་བཞིན་པ་དེ་འདྲ་དཀའ་ངལ་འཕྲད་བསྡད་ཡོད་རེད། ད་ག་ནང་བཞིན་གི་འདི་ལ་ཡོད་རྒྱུ་གི་ད་ལྟ་གི་འདི་ཚོ་ཚང་མ་འདི་གི་གཞན་པ་ཚང་མ་ད་ལྟ་ན་ནིང་ལོ་བོད་ཀྱི་ཆབ་སྲིད་བཙོན་པ་པོ་ད་སྙན་ངག་པ་ཁོར་ཡུག་སྲུང་སྐྱོབ་པ་ད་འདི་འདྲ་རྐྱང་རྐྱང་རེད། ལོ་4ནས་ལོ་14བར་དག་བཅུག་བཞག་ཡོད་རེད། འདི་ཚང་མ་བོད་ཀྱི་ནང་ལོགས་ནས་གསེར་རྟ་ནས་རེད། འདི་ཚོ་ཚང་མ་གློད་གྲོལ་ལ་གཏོང་དགོས་ཟེར་ནས་གི་ད་འདི་ཚོ་ཚང་མ་དཔེ་གནད་འགག་ཆེན་པོ་འདྲ་བོ་རེད་ཤག་ད་ཅི་དེ་ཙམ་པ་ལ་ཁྱེད་རང་ཚང་མ་མཐོང་ས་རེད། Thank you. ཨོ་དེ་བྱེད་དུས་ཙམ་པ་ལ་ད་ང་ཚོ་གི་རང་དབང་ལུང་པ་ལ་ཡོད་རྒྱུ་གི་ཤ་ཁྲག་གཅིག་པ་ཚང་མ་གི་ད་དངོས་གནས་དྲང་གནས་གི་རིག་པ་སྒྲིམ་བྱུང་ནས་བོད་མི་རིགས་འདི་ལ་བདེ་སྐྱིད་གི་ཉི་མ་ཞིག་ཤར་དགོས་གི་ཡོད་ན། ཨ་ནི་དངོས་གནས་དྲང་གནས་གི་ད་ལག་ལ་མི་རིགས་གི་ད་ལ་རྒྱ་གི་ཆེད་དུ་བོད་རྒྱལ་ཁབ་ཆེན་པོ་གི་དར་དེ་ཨ་ནི་ས་ཆ་གང་སོང་ན་ཁུར་ནས་ཨ་ནི་འགྲོ་དགོས་གི་ཡོད་རེད། ད་རྒྱུ་དེ་ད་མི་འདི། Thank you. འདི་ནི་ཡ་མ་རེད། དཔེ་མི་སྲིད་མོ་ཊ་མང་པོ་འགྲོ་ནས་ཡོད་རེད། དཔེ་མི་སྲིད་གི་ཧ་གི་ཆེན་པོ་ཡོད་རེད། ད་རྒྱུ་དེ་ཙམ་པ་ལ་ནི་འདི་ལ་བོད་རྒྱལ་ཁབ་ཆེན་པོའི་དར་དང་རྒྱལ་བ་ཡིད་བཞིན་ནོར་བུ་གི་འདྲ་པར་ཡོད་རེད། ད་འདི་བོད་གི་ནང་འདིའི་ཆེད་དུ་བཙོན་ཁང་ནང་མི་གི་ཚེ་སྲོག་འགྲོ་གི་ཡོད་རེད། ད་རྒྱུ་དེ་ད་བཙན་བྱོལ་ལུང་པ་གི་ནང་གི་བོད་པ་ཚོ་གི་ད་དངོས་གནས་དྲང་གནས་གི་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་བྱེད་དགོས་གི་ཡོད་ན། ཨ་ནི་བོད་ལ་རང་དབང་དགོས་གི་ཡོད་ན། ཨ་ནི་དངོས་གནས་དྲང་གནས་གི་བོད་རྒྱལ་ཁབ་དང་རྒྱལ་བ་ཡིད་བཞིན་ནོར་བུ་གི་འདྲ་པར་དེ་བོད་གི་ནང་བཀག་བཞག་ཡོད་རེད། ད་རྒྱུ་དེ་ཙམ་པ་ལ་ཨ་ནི་ཁྱེད་རང་ཚོ་ལ་དེ་དངོས་གནས་དྲང་གནས་གི་འདྲ་དགོས་གི་ཡོད་ན། ད་དངོས་གནས་དྲང་གནས་གི་ད་བསྡད་ཡག་གི་ཆུ་ཚོད་དེ་རེད་མི་འདུག་ད་དངོས་གནས་དྲང་གནས་གི་ཡར་ལེན་ཡག་གི་བོད་པ་ཚང་མ་ད་ཡར་ལེན་ཡག་རེད། ད་དངོས་གནས་དྲང་གནས་གི་ང་ཚོ་ལངས་ཕྱོགས་གཅིག་དང་མ་ཡོང་བ་གི་ལངས་ཕྱོགས་གཅིག་དང་མདུན་ལམ་གཅིག་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཨ་ནི་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་བོད་ལ་གདན་འདྲེན་བྱས། པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་གློད་གྲོལ་ལ་གཏོང་དགོས་གི་ཡོད་ན་ད་ང་ཚོ་མྱི་སེར་དགོས་གི་རེད། ད་དངོས་གནས་དྲང་གནས་ལོ་ངོ་ད་བཙན་བྱོལ་ལུང་པ་ལ་བོད་རང་བཙན་ཤོར་ལོ་ངོ་63འགྲོ་གི་ཡོད་རེད། 63 འགྲོ་ཚར་རེད། ཨོ་ད་རྒྱུ་དེ་ད་དངོས་གནས་དྲང་གནས་གི་བོད་པ་ཚོ་ད་ཆུ་ཚོད་དང་པ་ཡོད་ན་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལ་ད་དངོས་གནས་དྲང་གནས་གི་ཞི་བའི་སྒོ་ནས་ལས་འགུལ་སྤེལ་དགོས་གི་རེད། རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཆེན་པོ་རེད། ད་རྒྱུ་དེ་ཚང་མ་གི་བསམ་བློ་རྒྱ་ཆེན་པོ་གཏོང་ཅིང་དངོས་གནས་དྲང་གནས་གི་ ཨ་ནི་སོ་སོ་གི་རྒྱལ་ཁབ་དང་མི་རིགས་འདི་གི་བདེ་སྡུག་བོད་ནང་ལོགས་གི་བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་དུ་དངོས་གནས་དྲང་གནས་གི་ད་སེམས་ལ་ལ་རྒྱ་དེ། སོ་སོ་གི་མི་རིགས་ཀྱི་ཞེན་ཁོག་དང་མི་རིགས་ཀྱི་ལ་རྒྱ། དངོས་གནས་དྲང་གནས་བོད་པ་དེ་མ་ཡོང་བ་ཡག་པོ་ཅིག་ཆགས་དགོས་ཀྱི་ཡོད་ན། ད་བསྡད་ཡ་ཡོད་མ་རེད། ས་ཆ་ཁུག་ཀྱོག་དེ་འདྲ་ལ། དངོས་གནས་དྲང་གནས་ཀྱི་ད་བསམ་བློ་གཞི་སེམས་གཅིག་གཉིས་བསམ་བློ་ཡག་པོ་ཅིག་བཏང་ཆགས་ན། ད་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་བོད་ལ་གདན་འདྲེན་ཞུ་དགོས་ཀྱི་ཡོད་རེད། བོད་ཀྱི་རྒྱལ་ས་པོ་ཏཱ་ལ་གི་སྒང་ལ་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་ཡིད་བཞིན་ནོར་བུ། གཞིས་བྱེས་བོད་མིའི་མཉམ་འཛོམས་ཡོང་དགོས་ཀྱི་དངོས་གནས་ཡོད་ན། ཁ་གི་བཤད་ཡ་གཅིག་པོ་གི་འགྲིག་གི་ཡོད་མ་རེད། ལག་ལེན་ལ་བསྟར་དགོས་རེད། དེ་རྗེས་ཙམ་པ་ལ་ད་འདི་རེད། ང་ཚོ་འདི་ལ་ཡོད་རྒྱུ་ནི་སྐྱོ་ས་དེ་གང་ག་ལ་རེད། ཀ་སྟོད་ན་ས་ལྷག་དཀར་ར་ད་ཕེབས་ནས་ལོ་2་ད་ཅིག་འགྲོ་གི་ཡོད་རེད། ད་ལྷག་དཀར་ལ་འཛུལ་ཞུགས་ཡིན། ཨ་ནི་ཅོ་ཡེ་ཤེས་ལ་རེད། ལོ་1་ད་ཕྱེད་ཀ་འགྲོ་བསྡད་ཡོད་རེད། དངོས་གནས་དྲང་གནས་ས་ལྷག་དཀར་རྟག་པར་དངོས་གནས་དྲང་གནས་ང་ཚོ་ཚང་མ་བོད་པ་གཅིག་པ་རེད། རྒྱལ་ཁབ་གཅིག་དང་མི་རིགས་གཅིག་རེད། ང་ཚོ་རྩ་བའི་བླ་མ་སྐྱེ་བ་འདི་ཕྱིའི་རྒྱལ་བ་ཡིད་བཞིན་ནོར་བུ་རེད། ཨ་ནི་ང་ཚོ་ཚང་མ་ང་ཚོ་འདི་ནང་ལ་མདོ་དབུས་ཁམས་གསུམ་ཡོད་རེད། བོད་ཆོལ་ཁ་གསུམ་ཡོད་རེད། གཅིག་ཚང་མ་ཁྱིམ་ཚང་གཅིག་རེད། ཕ་མ་གཅིག་རེད། མི་རིགས་ཀྱི་དཀའ་ངལ་ནི་གཅིག་རེད། ང་ཚོ་དཀའ་ངལ་དགྲ་བོ་ནི་གཅིག་རེད། མི་རིགས་གཅིག་རེད། དཀའ་ངལ་གཅིག་རེད། མ་ཡོང་བ་གི་མདུན་ལམ་གཅིག་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁྱེད་རང་ཚང་མ་ཧ་གོ་རེད། ང་ཚོ་འདི་ལ་བོད་པ་ཚང་མ་ཤ་ཁྲག་གཅིག་པ་རེད། ཚང་མ་དངོས་གནས་དྲང་གནས་ཀྱི་རྒྱལ་ཁབ་གཅིག་མི་རིགས་གཅིག་སྐྱེ་ས་མི་འདྲ་རྒྱུ་མི་འདྲ་རྒྱུ་དེ་འདྲ་ཡོད་རེད། ཁ་ཤས་རྒྱ་གར་ལུང་པ་ལ་འཚར་ལོངས་བྱུང་རྒྱུ། ཁ་ཤས་བལ་ཡུལ་ནས་འཚར་ལོངས་བྱུང་རྒྱུ། ཁ་ཤས་ཕྱི་རྒྱལ་ལུང་པ་ལ་འཚར་ལོངས་བྱུང་རྒྱུ་རེད། ཨ་ནི་ཁ་ཤས་བོད་ནས་སྐྱེ་རྒྱུ་རེད། ཨ་ནི་འདི་ནས་ཡར་མར་འགྲོ་ན་ཧང་སང་མང་པོ་འདི་ང་ཚོའི་དགྲ་བོ་རྒྱ་ནག་དམར་ཤོག་གཞུང་རེད། Free Tibet! China out of Tibet! Shame on China! Stop the killing! Free Tibet! China out of Tibet! Long live! Thank you. འདི་ལག་པ་ཁོ་རང་ཡར་རྒྱག་གི་འདུག་འདི་ཡར་མར་འགྲོ་ནི་དཔེ་མི་སྲིད་མང་པོ་ཡོད་རེད། ཁོང་ཚོ་ཡིན་ན་གོ་རྟོགས་དཔེ་ཡག་པོ་སྤེལ་ཡ་རག་གི་རེད། འདི་ནས་ཡར་མར་འདི་International Student འདི་ཨེ་རི་ཡ་ལ་ཡོད་རེད། Free Tibet! China out of Tibet! Shame, shame! Shame, shame! Shame, shame! China out of Tibet! Shame on CCP! China lying! CCP lying! Long live! Long live! Free Tibet! China out of Tibet! Shame on China! CCP lying! Free Tibet! ཨོ་དེ་རེད། ཁྱེད་རང་ཚོ་གི་མཐོང་ས་དེ་རེད། འདི་ནང་འགྲོ་ནི་ཚང་མ་འདི་རྒྱ་ནག་གི་ལས་བྱེད་པ་རེད། དེ་བྱེད་དུས་ཙམ་པ་ལ་ང་ཚོ་གི་ལས་འགུལ་དེ་དགྲ་བོ་རྒྱ་ནག་དམར་ཤོག་གི་ལས་བྱེད་པ་གི་མིག་གིས་མཐོང་གི་རེད། ཨམ་ཅོག་གིས་གོ་གི་རེད། ཨ་ནི་ང་ཚོ་གི་ཁ་རི་ཁ་རི་ཡིན་མིན་དེ་བོད་དེ་བོད་ཀྱི་རྗེས་འབྲང་ཡིན་པ་དང་། རྒྱ་ནག་གི་བོད་ལ་རྒྱ་མི་དམར་ཤོག་གཞུང་གི་སྐྱག་རྫུན་བཤད་ན་འཛམ་གླིང་ལ་ང་ཚོ་ཤ་ཁྲག་གཅིག་པ་ཚང་མ་བོད་ཀྱི་ནང་མྱོང་གི་ཡོད་རེད། Free Tibet! China out of Tibet! Long live! Shame on CCP! Enough is enough! Free Tibet! Release, release! What do we want? What do we want? We want freedom! Long live! Free Tibet! Tibet is never! Tibet is never! ཨོ་དེ་རེད། ཁྱེད་རང་ཚོ་མཐོང་ས་དེ་རེད། འདི་ནང་འགྲོ་ནི་ཚང་མ་དེ་རྒྱ་ནག་གི་ལས་བྱེད་པ་རེད། ཨོ་དེ་བྱེད་དུས་ཙམ་པ་ལ་ང་ཚོ་གི་དགོས་པ་རྒྱུ་མཚན་དེ་ཁོ་རང་ཚོ་གི་མིག་གིས་མཐོང་གི་རེད། ཨམ་ཅོག་གིས་གོ་གི་རེད། ཁ་ཡོད་ལག་ཡོད་ཀྱི་ཐོག་ནས་ང་ཚོ་གི་དགོས་པ་རྒྱུ་མཚན་བོད་རྒྱལ་ཁབ་དང་མི་རིགས་དེ་ང་ཚོ་གི་འདི་ལ་གཟའ་ལྷག་དཀར་དེ་ཡིད་བཞིན་ནོར་གི་ལྷ་གཟའ་གི་ཉིན་མོ་དེ་ང་ཚོ་གི་དགྲ་བོ་རྒྱ་ནག་དམར་པོའི་གཞུང་གི་ད་ཁྱེད་རང་ཚོ་འདོད་པ་ཁེངས་སོང་། ང་ཚོ་བོད་ཀྱི་ས་ཆ་འདི་འདྲ་ཡག་པོ་ཅིག་བོད་མི་ས་ཡ་འབུམ་མང་པོ་རྒྱ་མི་དམར་ཤོག་གཞུང་གི་1949་ནས་59་བར་དག་ལ་བསད་ཡོད་རེད། ད་ང་ཚོ་བོད་རང་བཙན་བྱས་ནས་ལོ་ངོ་63་རེད། ད་ལྟ་ང་ཚོ་བཙན་བྱོལ་ལུང་པ་དང་རང་དབང་ལུང་པ་ནང་ནས་བསྡད་ཀྱི་ཡིན་པས། ད་ཁྱོད་རང་ཚོས་བསམ་བློ་གཏོང་ཡ་རེད། ད་ཁྱོད་རང་ཚོ་ལ་བོད་ལ་རང་དབང་དགོས་གི་མེད། ག་རེ་བྱས་ན་བྱས། ང་ཚོ་ད་རང་དབང་ལུང་པ་ལ་སྒྲིག་བྱ་ཡོད་བསམ་ཡ་ཡོད་ན། ཁྱོད་རང་ཚོ་ལ་ལས་རྒྱུ་འབྲས་འཇིག་གི་རེད་བསམ་གི་ཡོད། ང་ཚོ་བོད་པ་ཚོ་སྐྱེ་བ་ལེན་དུས་ཙམ་པ་ལ་ང་ཚོ་ཚང་མ་ལ་འགན་ཡོད་རེད། ང་ཚོ་ཚང་མ་ལ་ཨ་ནི་ག་རེ་ཟེར་ན་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས་ཀྱི་ཡོད་རེད། བོད་ལ་རང་དབང་ཐོབ་དགོས་ཀྱི་ཡོད་རེད། ད་ལྟ་ང་ཚོ་ཤ་ཁྲག་གཅིག་པ་བོད་ཆོལ་ཁ་གསུམ་གྱི་ནང་ལོགས་ལ་དགྲ་བོ་རྒྱ་ནག་དམར་ཤོག་གི་ཨ་ནི་སྲུང་ཁང་ལ་མྱོང་དང་མྱོང་བཞིན་པ་རེད། དེ་བྱེད་དུས་ཚང་མ་གི་བསམ་བློ་གཏོང་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་བསམ་གི་ཡོད། ཨོ་དེ་བྱེད་དུས་ཙམ་པ་ལ་འདི་ནས་ཡར་མར་འགྲོ་ན་མང་པོ་ཡོད་རེད། ཚང་མ་གི་མཐོང་ས་རེད། ཕར་ཅིག་བྱས་ན་མོ་ཊ་དཀར་པོ་དེ་རྒྱ་མི་གི། འདི་རྒྱ་མི་གི། འདི་ལ་མོ་ཊ་དཀར་པོ་དེ་རྒྱ་མི་གི་ཨོ་ཕི་ཤལ་རེད། ཊོ་རོན་ཊོ་ཆའི་ནི་སི་གི་འདྲ་འདྲ་གི་ཨོ་ཕི་སི། Free Tibet! Long live! Long live! Free Tibet! Enough is enough! Enough is enough! Long live! Free Tibet! China out of Tibet! Shame on CCP! Stop the killing! Stop the genocide! Long live! ཨོ་དེ་རེད། དེ་ནང་འགྲོ་ནོ་རྒྱ་ནག་ལས་བྱེད་པ་འདི་ནས་ཡ་འདི་ཡ་མ་འགྲོ་ཚང་མ་ལྟ་དེ་དོ། ཨོ་དེ་རེད། ཨོ་དེ་འདི་ནས་ཡ་མ་འགྲོ་ནོ་ཚང་མ་དེ་ལ་འདི་ཚང་མ་དེ་ལམ་ཁ་དེ་དཔེ་མི་སྲིད་ཡག་པོ་ཡོད་རེད། འདི་ནས་ཡར་སྐོར་ཐག་ཧོང་སང་དཔེ་ཡ་རག་གི་རེད། ཨ་ནི་ཡ་མ་རུ་མོ་ཊ་འགྲོ་ནོ་ག་ཚོད་འགྲོ་གི་རེད་བསམ་བློ་གཏོང་ད། ཨོ་དེ་ཅིག་དུ་ཙམ་པ་ལ་འདི་ནས་ཡ་མ་འགྲོ་ནོ་སྐོར་ཐག་ཡག་པོ་དཔེ་ཡ་རག་གི་རེད། རྒྱབ་སྐྱོར་ཡག་པོ་བྱ་གི་འདུག་ཨོ་དེ་ཅིག་དུ་ཙམ་པ་ལ་ཨ་ནི་བོད་གི་ནང་ད་ལྟ་ང་ཚོ་གི་ཆེད་དུ་ད་བཙོན་ཁང་ནང་དཔེ་དུ་བོད་པ་མདོ་དབུས་ཁམས་གསུམ་གི་ཤ་ཁྲག་གཅིག་པ་དེ་ཚོ་བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་ཡ། བོད་ལ་རང་དབང་གི་ཆེད་དུ་བཙོན་ཁང་ནང་ད་ལྟ་ཉིན་གི་དགོང་མཚན་མ་ཆོད་རེ་དཀའ་ངལ་འཕྲད་བསྡད་ཡོད་རེད། དེ་ལ་ཁྱོད་རང་ཚོ་གི་བསམ་བློ་ཅིག་བཏང་ང་ནས་ཁྱོད་རང་ཚོ་གི་ད་དངོས་གནས་དྲང་གནས་བོད་དེ་ཡག་པོ་ཆགས་དགོས་གི་འདུག་ཆགས་དགོས་གི་མི་འདུག་དེ་འདྲ་གི་བོད་རྒྱལ་ཁབ་འདི་ད་ལྟ་ང་ཚོ་བོད་ལ་རང་དབང་དགོས་གི་འདུག་དགོས་གི་མི་འདུག་དེ་འདྲ་བསམ་བློ་བཏང་ན་སོ་སོ་གི་དངོས་གནས་དྲང་གནས་གི་ཉི་མ་རེ་རེ་ལ་ཨ་ནི་སོ་སོ་གི་ལས་འགུལ། བོད་བསྟན་པ་ཆབ་སྲིད་ཀྱི་ཆེད་དུ་དངོས་གནས་ལས་འགུལ་སྤེལ་དགོས་རྒྱུ་རེད་བསམ་གི་ཡོད། གལ་སྲིད་ང་ཚོ་གི་དེ་ལ་ལས་འགུལ་སྤེལ་བ་ཡིན་ན་ང་ཚོ་ནང་འགྲོ་ཡ་རག་གི་ཡོད་རེད། དེ་རྒྱུ་དེ་ཁྱོད་རང་ཚོས་བསམ་བློ་གཏོང་ཡ་རེད། ང་ཚོ་དེང་སང་བཙན་བྱོལ་སྤྱི་ཚོགས་ནང་དེ་འདྲ་མང་པོ་འདུག་ཁ་གི་དཔེ་དེ་རང་དཔེ་རྫིག་པོ་དེ་འདྲ་བཤད་གི་འདུག་ལག་ལེན་ལ་གཅིག་གི་མ་བསྟན་འདི་འདྲ་མང་པོ་ཡོད་ར་ད། དེ་རྒྱུ་ཁྱོད་རང་ཚོས་བསམ་བློ་གཏོང་ཡ་རེད། ཨ་ནི་ད་ག་རང་ཡིན། ད་འདི་ནས་ཚང་མ་ལ་བཀའ་དྲིན་ཆེ། ངའི་ངོ་དེབ་གི་གཟིགས་མཁན་ཚང་མ་ལ་བོད་ཕྱི་ནང་གཉིས་ཀ་ལ་ཡོད་རེད། དེ་རྒྱུ་དེ་ཙམ་པ་ལ་ཚང་མ་ལ་ཨ་ནི་ལྷག་དཀར་བཟང་། ཨ་ནི་རྒྱལ་བ་ཡིད་བཞིན་ནོར་སྐུ་ཚེ་བརྟན་པ་དང་བོད་ལ་མགྱོགས་པོ་གི་རང་དབང་ཐོབ་པ་ཤོག་2023་གི་ནང་རྒྱལ་བ་རིན་པོ་ཆེ་ཕ་ཡུལ་ལ་ཕེབས་ཐུབ་དགོས་གི་རེད། བོད་རྒྱལ་ལོ། བོད་རྒྱལ་ལོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བོད་རྒྱལ་ལོ།